ཁོར་ཡུག་གི་སྐོར་དེ་ལ་ཅིག་ལབ་ཀྱི་ཡིན་རོ། Dans un embouteillage, il est recommandé d'éteindre le moteur dès 3 secondes d'arrêt. ད་ལྟ་དེ། Dans un embouteillage ལབ་ན་embouteillage ལབ་ན་མོ་ཊ་འཚང་ཁ་ཡོད་ཨ། Traffic jam ལབ་དགོས་རེད། ཨིན་ཇི་སྐད་ཀྱི་ traffic jam ཅིག་མོ་ཊ་འཚང་ཁ་ཡོད་རྒྱུ་དེའི་ནང་ལོགས་ནས་ལ། Elle est recommandée d'éteindre le moteur ལ། མོ་ཊ་འཕྲུལ་འཁོར་ཡོད་ཨ། འཕྲུལ་འཁོར་དེ་ d'éteindre ལབ་ན་བསད་པ་རེད་བ། མོ་ཊ་ནང་ལོགས་ཀྱི་འཕྲུལ་འཁོར་དང་འདྲ་གི་མོ་ཊ་གི་ཨིན་ཇིན་ཡོད་ཨ། ཨིན་ཇིན་དེ་གསོད་ཡ་དེ་འོས་ཤིང་འཚམ་པ་ཅིག་རེད་ལ། Elle est recommandée ལབ་ན་འོས་ཤིང་འཚམ་པ་ལབ་དགོས་རེད། Dès 3 secondes d'arrêt མར་དེ་ལས་དེ་བཏང་ངས་ནི་ད་ཨ་ནི་སེ་ཀན་3ལ་ཨ་ནི་དེ་ལས་དེ་བཏང་ངས་ནི་ད་སེ་ཀན་3གི་རིང་གང་ད་ཁྱོད་རང་གི་ཨིན་ཇིན་དེ་མར་བསད་ཡ་དེ་འོས་ཤིང་འཚམ་པ་ཅིག་རེད་ལབ་དགོས་རེད། མར་བསད་དགོས་དུས་ཙམ་པ་ད་འཚང་ཁ་གི་སྐབས་ཐོག་དེ་ལ་ལབ་དགོས་རེད། ད་མོ་ཊ་ traffic jam ཆགས་ད་སྐབས་ཐོག་མོ་ཊ་འཚང་ཁ་གི་སྐབས་ཐོག་དེ་ལ། དེ་སེ་ཀན་3ཡིན་ནི་མ་རེད། སེ་ཀན་20ལ་ཁྱོད་བསྡད་དགོས་རེད། སེ་ཀན་20ལ་ཁྱོད་བསྡད་བསྡད་སྐབས་ཐོག་ད་ཁྱོད་རང་གི་མོ་ཊ་ལབ་དུས་ཙམ་པ་མོ་ཊ་ལབ་དུས་ཙམ་པ་ད་ལྟ་གི་ཨིན་ཇིན་རེད་བ། འཕྲུལ་འཁོར་མོ་ཊ་གི་འཕྲུལ་འཁོར་ད་གཙོ་བོ་ཡོད་ལ་མེད་ལ་དེ་རེད་བ། འོ་དེ་བསད་དགོས་རེད། དེ་སྐར་མ་སེ་ཀན་20ལ་བསད་ལས་བསྡད་དགོས་རེད། འོ་དེ་བཏང་ན་ག་རེ་བྱེད་ཀྱི་རེད་ལབ་ན་དེ་གི་ carbon dioxide དང་དེ་ཚོ་ཕྱི་ལོགས་འདོན་གི་མ་རེད་བ། ཉུང་ཉུང་འདོན་གི་རེད་བ། དེའི་སྐྱོན་རེད། Bien choisir mes pneus me permet ཟེར། Bien choisir ལབ་ན་ཁྱོད་རང་གི་འདེམས་ཀ་ཡག་ག་དེ། འདེམས་ཀ་ཡག་པོ་ཅིག་འདེམས་ན། Mes pneus ལབ་ན་ངའི་འཁོར་ལོ་ལབ་གོ། འཁོར་ལོ། ངའི་འཁོར་ལོ་ཡག་པོ་ཅིག་འདེམས་པ་ཡིན་ན་ང་ག་རེ་བྱེད་ཀྱི་རེད་ཟེར། Me permet ང་ལ་ནི་ང་ལ་ཅིག་ཁེ་བཟང་འགྲོ་ཁེ་ཕན་འགྲོ་ག་རེ་ཡོད་རེད་ལབ་ན་ཟེར། Augmenter ma consommation de carburant ལབ་ན། Carburant ལབ་ན་སྣུམ་ལབ་དགོས་རེད། སྣུམ་ཟ་བ། Consommation ལབ་ན་ཟ་བ་རེད་བ། ནང་སིམ་པ་ཐིམ་པ་འདྲ་བོ་ཅིག་རེད། ད་སྣུམ་ཟ་གི་ཡོད་རེད། Augmenter ལབ་ན་ཡར་འཕེལ་བ་རེད། ཡར་འཕེལ་ལས་འགྲོ་ཡ་ཅིག་ཡོད་ཨ། ཡར་འཕེལ་ལས་འགྲོ་ཡ་དེ་རེད། སྣུམ་མང་པོ་ཟ་གི་རེད་ལབ་དགོས་རེད། རྡོག་རྡོག་ངས་འཁོར་ལོ་སྐྱེ་བ་ཡག་པོ་ཅིག་འདེམས་པ་ཡིན་ན་དེ་གི་སྣུམ་མང་པོ་ཟ་གི་རེད། སྣུམ་མང་པོ་ཟ་གི་ཡོད་མ་རེད། Améliore ma sécurité ངའི་བདེ་འཇགས་ལ་ཕན་གི་རེད་ལ། Améliore ལབ་ན་སྤྱིར་བཏང་བྱས་ན། Improvement ཨིན་ཇི་གི་ improve ལབ་དེ་རེད། ཡར་རྒྱས་ཡར་འགྲོ་བ་ཡོད་ཨ། ཡར་རྒྱས་ཡར་འགྲོ་བ་ད་ངའི་བདེ་འཇགས་དེ་ལ་ཕན་གི་རེད། ཡར་རྒྱས་ངའི་བདེ་འཇགས་ལ་ཡར་རྒྱས་འགྲོ་གི་རེད། ངའི་བདེ་འཇགས་ལ་ཕན་གི་རེད། འཁོར་ལོ་ཡག་པོ་ཅིག་ཡོད་ན། Diminuer la pollution sonore ཟེར། Pollution sonore ལབ་ན་ང་ཚོ་ནི་ཨིན་ཇི་སྐད་ཀྱི་ད་ལྟ་གི་ noisy pollution ལབ་གོ་དོ། Noisy pollution ད་སྒྲ་དང་སྐད་རྫོབ་པོ་ཡོད་ཨ། འོ་འདི་ཚོ་མར་ཇེ་ཉུང་ང་འགྲོ་གི་རེད། ད་འཁོར་ལོ་ཡག་པོ་ཅིག་འདེམས་པ་ཡིན་ན་ཨ་ནི་ diminution de pollution sonore འདི་བྱེད་ཀྱི་རེད། ཨ་ནི་ améliore ma sécurité འདི་བྱེད་ཀྱི་རེད། Consommation de carburant འདི་ augmenter བྱེད་ཀྱི་མ་རེད། ཡར་འཕེལ་སྣུམ་མང་པོ་ཟ་གི་མ་རེད། འཁོར་ལོ་ཡག་པོ་ཅིག་འདེམས་པ་ཡིན་ན་ཁྱོད་རང་འཁོར་ལོ་ཡག་པོ་དེ་ག་རེ་བྱེད་ཀྱི་རེད་ཟེར་ན་སྣུམ་ཉུང་ཉུང་མ་གཏོགས་ཟ་གི་མ་རེད། དེ་རེད། Pour réduire la consommation de carburant ཟེར། སྣུམ་དེ་ཟ་ཡ་ལ་མར་གྲོན་ཆུང་བྱེད་ཡ་ཆེད་དུ་ལ། ཉུང་རུ་གཏོང་ཡ། Réduire ལབ་ན་ཉུང་རུ་གཏོང་ཡ་རེད་བ། ཉུང་རུ་གཏོང་ཡ་ཆེད་དུ་ག་རེ་བྱེད་དགོས་རེད་ལབ་ན། Je réduis la ལོ་ངས་མོ་ཊ་དེ་ག་ལེ་ག་ལེ་བཏང་དགོས་རེད་ལ། མོ་ཊ་གི་གཏོང་ཚད་ཅིག་ཡོད་ཨ། ཚད་གཞི་དེ་མར་ཉུང་རུ་གཏོང་དགོས་རེད། Je éteins le moteur lorsque l'arrêt de plus de 20 secondes. སེ་ཀན་20གི་རིང་གང་དེ་ལ་ཟེར། ཁྱོད་མོ་ཊ་བསྡད་བསྡད་སྐབས་ཐོག་དེ་ལ་ད་ཁྱོད་རང་གི་མོ་ཊ་ནང་ལོགས་ཀྱི་ཨིན་ཇིན་དེ་འཕྲུལ་འཁོར་དེ་བསད་དགོས་རེད་ཟེར། Stop and start ལབ་ཀྱི་རེད། Stop and start འོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་པ་ཡིན་པ་ན། Carbon dioxide ཉུང་ཉུང་གཏོང་གི་རེད། དེ་ནས་མོ་ཊ་གི་སྣུམ་གྲོན་ཆུང་བྱེད་ཀྱི་རེད། ད་ཁེ་བཟང་མང་པོ་ཅིག་ཡོད་རེད། འོ་དེའི་ཆེད་དུ་རེད། དེ་ཅི་རེད་བ། L'heure de pic de pollution ཟེར་བ། འབག་བཙོག་ལ། Pollution ལབ་ན་འབག་བཙོག་འབག་བཙོག་དེ་ཐོག་དེ། Non respecter l'abaissement de la limitation de vitesse entrée ལབ་ན། འདི་ལ་ར་ཁྱོད་རང་གི་མོ་ཊ་གི་ནང་ལོགས་ན། CO2 carbon dioxide དེ་མང་པོ་ཞིག་ལོག་འདོན་གི་ཡོད་ན། Pollution sonore བྱེད་ཀྱི་ཡོད་ན། Pollution དེ་འབག་བཙོག་དེ་མང་པོ་ཞིག་ལོག་འདོན་གི་ཡོད་ན། དེ་ལ་ཁྱོད་རང་གི་དེ་གི་མགྱོགས་ཚད་དེ་ཁྱོད་རང་གི་མགྱོགས་ཚད་ཚད་གཞི། Limitation de vitesse མགྱོགས་ཚད་ཀྱི་ཚོད་འཛིན་དེ་ལ་མར་བཅག་དགོས་རེད། མར་བཅག་གི་སྒང་ནས་ཁྱེད་མར་བཅག་རྒྱུ་མ་བཅག་ད་དུང་མགྱོགས་པོ་བྱས་ནས་འགྲོ་ན་དེ་ལ་ non respecter ལབ་གི་འདུག་ཁྱོད་ respect མ་བྱས་པ་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། Retrait point de permis conduire permis conduire ནང་ལོགས་ནས་ཁྱོད་རང་གི་མོ་ཊ་གི་འཛིན་བྱང་ཐོག་ནས་སྐར་མ་འཐེན་གི་རེད་ཟེར། སྐར་མ་འཐེན་གི་རེད། ཉེས་པ་བཏང་གི་རེད། ཨ་ནི་སྐར་མ་འཐེན་གི་རེད། རེད་བ། ཉེས་པ་ར་བཏང་གི་རེད། སྐར་མ་ར་འཐེན་གི་རེད། ཁྱེད་རང་གི་དེ་ཡིན་གཅིག་མིན་གཉིས་ཁྱོད་རང་གི་འཁོར་ལོ་མོ་ཊ་གི་ནང་ལོགས་ལ་འབག་བཙོག CO2 འཁོར་ལོ་དུ་བ་ནག་པོ་ཡོང་གི་འདུག་འོ་དེ་མང་པོ་ཡོང་གི་ན་ཁྱོད་ལ་དཔེ་ཉེས་པ་བཏང་གི་རེད། ད་གཟབ་གཟབ་བྱོས། སྐར་མ་ར་ནི་ཧྥ་རན་སི་གི་རླངས་འཁོར་བཏང་ས་ནས་ཕྱིར་བཏང་ཆོག་གི་མ་རེད། ད། L'étiquette énergie d'un véhicule ཨོ་དགོངས་དག་ད་ལྟ་དེ། འདི་གི་ འདི་ཅིག་ཡོད་ཨ། འདི་ཊི་ཀེ་ཊི། འདི་ཊི་ཀེ་ཊི་མོ་ཊ་དང་ད་འདི་མོ་ཊ་ཡིན་ན་ཆོག་གི། ད་ལྟ་འདི་སྤྱིར་བཏང་གི་ད་འཕྲུལ་འཁོར་གི་རིགས་གང་དང་གང་ཟིག་ཡིན་ན་འདི་ཡོད་རེད། ང་ཚོ་འཁྱག་སྒམ་དང་འདི་ཚོ་ཉོ་དུས་ཙམ་པ་རྟགས་འདི་ཡོད་རེད། འདི་གི་ནང་ལོགས་ན་ག་རེ་བསྟན་ཡོད་རེད་ལབ་ན། ཁྱོད་རང་གི་ཀར་བོན་ཌའི་ཨོག་སའིཌ་ད་ལྟ་གི་rejet de gaz carbonique ལབ་གི་འདུག་ཨ། ཀར་བོན་ཌའི་ཨོག་སའིཌ་དེ་ཕྱི་ལོགས་ག་ཚད་ཙམ་ཐོན་གི་ཡོད་མེད་དེ་བསྟན་གི་ཡོད་རེད་ས། དེ་གང་དེ་བསྟན་བཞག་ཡོད་རེད། Niveau de consommation de carburant། ཁྱོད་རང་གི་མོ་ཊ་འདི་གི་སྣུམ་ག་ཚད་ཙམ་ཟ་གི་རེད། སྣུམ་གི་རིགས་ག་རེ་རེད། ཨི་སང་སི་རེད་པས། ཡང་ན་གྷ་ཛི་རེད་པས། ཡང་ན་པེ་ཊྲོལ་རེད་པས། ག་རེ་རེད་ལབ་ནས་ད་འདི་ནང་ན་བསྟན་བཞག་ཡོད་རེད། སྣུམ་གི་རིགས་དེ། ཨོ་ཡ། དེ་ནས་འཁོར་ལོ་གི་སྒྲ་ག་ཚད་བྱུང་གི་ཡོད་མེད་དང་དེ་ཚང་མ་འདི་སྒང་ན་བསྟན་བཞག་ཡོད་རེད། འདི་མེ་ཤིན་གི་རིགས་གི་ཆ་ཚང་འདི་རྟགས་འདི་ཡོད་རེད། ཨོ་ད་ད་ལྟ་གི་དེ་འདི་གི་རེད། འདི་དག་འདི་དང་གཅིག་པ་རེད། ད་འདི་གཅིག་ཡོད་ཨ། འདི་དང་གཅིག་པ་རེད། Cette étiquette m'aide à choisir un véhicule adapté à mes besoins ས། ད་ལྟ་ཊི་ཀེ་ཊི་ཅིག་འདུག་ཨ། ཊི་ཀེ་ཊི་འདི་གི་ང་ལ་རོགས་པ་བྱེད་གི་རེད་ཟེར། ག་རེ་རོགས་པ་བྱེད་གི་རེད་ལབ་ན། ངའི་འདོད་བློ་ང་ལ་དགོས་མཁོ་དང་འཚམ་པའི་གི་མོ་ཊ་ཅིག་འདེམས་ཀ་བྱེད་ཡ་ལ་ད་ང་ལ་རོགས་པ་བྱེད་གི་རེད་ས། བྱེད་གི་རེད་ཟེར། འདི་གི་བྱེད་གི་རེད། ང་རང་གི་དགོས་མཁོ་དང་འཚམ་པའི་གི་མོ་ཊ་ཞིག་འདེམས་ཀ་བྱེད་ཡ་ལ་དང་པོ་འདི་ལྟ་དགོས་རེད། འདི་སྒང་ནས་ཁྱོད་རང་གི་མོ་ཊ་འདི་གི་ཤུགས་ཆེ་ཆུང་། མོ་ཊ་འདི་གི་CO2 ད་ལྟ་གི་སྣུམ་ག་ཚད་ཅིག་ཟ་གི་ཡོད་མེད། མོ་ཊ་འདི་གི་ད་ལྟ་གི་ཀར་བོན་ཌའི་ཨོག་སའིཌ་ཕྱི་ལོགས་ག་ཚད་ཅིག་བཏང་གི་ཡོད་མེད། ཚང་མ་མོ་ཊ་འདི་གི་ཤུགས་ཆེ་ཆུང་ཚང་མ་འདི་སྒང་ན་བྲིས་བཞག་ཡོད་རེད། དེ་འདི་ཙམ་པ་ཊི་ཀེ་ཊི་མོ་ཊ་གསར་པ་ཟིག་ཡིན་ཙམ་པ་ལ་འདི་ངེས་པར་དུ་ལྟ་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཁྱོད་རང་གི་བཙོག་པ་ག་ཚད་ཅིག་བཏང་གི་ཡོད་མེད། ད་འདི་གི་མོ་ཊ་འདི་གི་མཁའ་རླུང་བཙོག་པ་ག་ཚད་ཅིག་བཏང་གི་ཡོད་མེད་དེ་ར་འདི་ནང་ན་ཡོད་རེད། ད་pour faire chauffer mon moto froid sans trop polluer, mieux vaut ཟེར། ངས་མོ་ཊ་གི་froid ལབ་ན་གྲང་མོ་རེད་བ། Mon moto ལབ་ན་ད་ལྟ་གི་ངའི་ཨིན་ཇིན། མོ་ཊ་གི་ཨིན་ཇིན་ལབ་གི་འདུག་བ། མོ་ཊ་གི་འཕྲུལ་འཁོར། ད་འཕྲུལ་འཁོར་ལབ་དགོས་རེད། ད་དེ་བོད་སྐད་གི་ག་འདྲ་སེ་བསྒྱུར་དགོས་རེད། ང་མགོ་ཚོས་མི་འདུག་ད་མོ་ཊ་གི་མདུན་ལོགས་གི་ད་སྣ་ཏོ་ཡོད་དེའི་སྒང་ན་ཡོད་རེད། ད་སྣ་གི་མགོ་ཏོ་གི་ནང་ལོགས་ན་ཡོད་རེད། ད་ང་ཚོ་ན་ཀླད་པ་འདྲ་བོ་རེད། ད་ཀླད་པ་འདྲ་བོ་མོ་ཊ་གི། འདི་ཚ་བོ་ཆགས། ད་གྲང་མོ་ཆགས་ད་སྐབས་ཐོག་ཚ་བོ་བཟོ་ཡ་ལ་ཨ་ནི་བཙོག་པ་ཤུགས་ཆེན་པོ་མ་བྱས་པའི་སྒང་ནས་ཡག་ཤོས་དེ་ག་རེ་བྱེད་དགོས་རེད་ལབ་ན། ལབ་ཡག་ཤོས་དེ་ག་རེ་བྱེད་དགོས་རེད་ལབ། Faire chauffer le moto à l'arrêt། ཁྱོད་རང་མོ་ཊ་བསྡད་བསྡད་བཏང་ནས་ད་ཨ་ནི་ཁྱོད་རང་གི་མོ་ཊ་ལ་མེ་སྦར་བྱས་ནས་མོ་ཊ་དེ་ཚ་བོ་ཐིག་བཟོ་དགོས་རེད་ས། དེ་འདྲ་བཟོ་ཡིན། Rouler tranquillement lors des premiers kilomètres། ཀི་ལོ་མི་ཊར་1་གི་རིང་གང་ད་ཁྱོད་རང་གི་ག་ལེ་ག་ལེ་བཏང་ནས་འགྲོ་དགོས་རེད་ལ། Privilégier un trajet court། ད་མོ་འདི་ལམ་ཀ་ཉུང་ཉུང་ཟིག་གི་རིང་གང་ད་ཁྱོད་རང་གི་ཧ་བཏང་འགྲོ་ཡ། ད་འདི་ཡིན་ན་འདི། ཁྱོད་མོ་ཊ་དགུན་ཁ་ཡིན་ཙམ་པ་ཁྱོད་རང་གི་མོ་ཊ་གི་ཨིན་ཇིན་ད་གྲང་མོ་ཆགས་ད་ཡོད་ར། དེ་ཚ་བོ་བཟོ་ཡ་ལ་ཁྱོད་རང་གི་དང་པོ་མོ་ཊ་མེ་སྦར་བསྡད་ད། ད་བསྡད་བསྡད་བཏང་གི་མོ་ཊ་མེ་སྦར་ཡིན་ནས་སྐར་མ་གཅིག་གཉིས་ཙམ་བཞག་ཡ་ཅིག་ཡོད། དེ་འདྲ་བཞག་དགོས་ཡོད་མ་རེད། དེ་འདྲ་བཞག་ན་CO2 ད་ལྟ་ཀར་བོན་ཌའི་ཨོག་སའིཌ་དེ་ཕྱི་ལོགས་བཏོན་ནོ་བཏོན་ནས་ནི་བཙོག་པ་བཟོ་ཡ་མ་གཏོགས་གཞན་པ་གང་ཡོད་མ་རེད། དེ་ག་རེ་བྱེད་དགོས་ལབ་ན་ཁྱོད་རང་གི་ཀི་ལོ་མི་ཊར་1-2་ཙམ་གི་རིང་གང་ཕར་ག་ལེ་ག་ལེ་བཏང་གི་འགྲོ་བཞག་པ་ན་ནི་རིམ་པས་རིམ་པས་ཁོ་རང་ཚ་བོ་ཆགས་ཡོང་གི་རེད། དེ་རེད། Pour diminuer la consommation de carburant au début d'un trajet། ད་ལམ་ཁ་གི་དང་ཤོས་དེ་ལ་མོ་ཊ་གི་སྣུམ་ཉུང་ཉུང་ཟ་གི་འཇུག་ཡ་གི་ཆེད་དུ་ལ་ར། མོ་ཊ་གི་སྣུམ་ཉུང་ཉུང་ཟ་གི་འཇུག་ཡ་ཆེད་དུ། ད་རྡོག་རྡོག་མོ་ཊ་གི་སྣུམ་དེ་གྲོན་ཆུང་བྱེད་ཡ་ཆེད་དུ་ག་རེ་བྱེད་དགོས་རེད། དང་པོ་ལམ་ཁ་གི་དང་ཤོས་དེ་ག་རེ་བྱེད་དགོས་རེད་ཟེར། Je circule doucement། ངས་ག་ལེ་ག་ལེ་ཅིག་བཏང་འགྲོ་དགོས་རེད་ས། J'allume le moto plusieurs minutes avant de partir། ང་མོ་ཊ་མ་སོང་སྔོན་ལ་ད་སྐར་མ་ཁ་ཤས་ཤིག་གི་རིང་གང་ངས་མོ་ཊ་དེ་སྦར་འཇོག་དགོས་རེད་ས། དེ་ཡིན་པ་མ་རེད། ད་དང་པོ་ཁྱོད་ག་ལེ་ག་ལེ་བཏང་འགྲོ་བར། ད་ཁྱོད་རང་གི་བསྡད་བསྡད་བཏང་ནས་མོ་ཊ་ཨིན་ཇིན་དེ་ཚ་བོ་ཆགས་འཇུག་དགོས་ཡོད་མ་རེད། Après avoir effectué une vidange། Vidange ལབ་ན་སྟོང་པ་བཟོ་ཡ། L'huile moteur doit être vidée ཟེར། ད་ཁྱོད་རང་གི་མོ་ཊ་ཨིན་ཇིན་གི་ནང་ལོགས་གི་སྣུམ་དེ་ཚང་མ་ཁོ་ཚར་སོང་ན་ར། མོ་ཊ་གི་སྣུམ་དེ་ཚར་སོང་ན། L'huile ལབ་ན་སྣུམ། མོ་ཊ་ཁོ་རང་གི་སྣུམ་ཅིག་ཡོད་རེད། འདི་ཀར་བོ་རོང་ད་ལྟ་ཀར་བོ་རོང་ད་ལྟ་འདི་མ་རེད། ད་གཅིག་པ་མ་རེད། མོ་ཊ་གི་འགྲོ་སྐྱོད་གི་སྣུམ་ཡོད་དེ་མ་རེད། འདི་ཨིན་ཇིན་མེ་ཤིན། རྒྱ་མི་གི་ཅི་ཆི་ལབ་གི་འདུག་དེ་གི་སྣུམ་རེད། ཅི་ཆི་དེ་ཚོ་གི་སྣུམ། དེ་སྟོང་པ་ཆགས་སོང་ན་ག་རེ་བྱེད་ཀྱི་རེད་ལབ་ན། སྦགས་བཙོག་ཆགས་ཀྱི་རེད། ད་དེ་སྟོང་པ་ཆགས་སོང་ན་དེའི་འོག་ལ་གད་སྙིགས་མང་པོ་ཡོད་རེད། གད་སྙིགས་ཡོད་ཨ། གད་སྙིགས་སྦགས་བཙོག་དཔེ་མང་པོ་ཡོད་རེད། འོ་དེ་ཆགས་ཀྱི་རེད། ད་mettre en route la climatisation augmentée། Augmentée ལབ་ན་ཡར་འཕེལ་བ་རེད་བ། ཡར་འཕེལ་བ། ཡར་ཤུགས་ཆེན་པོ་བཟོ་ཡ། Climatisation ལབ་ན་AC རེད། AC ང་ཚོ་གྲང་རླུང་། གྲང་རླུང་ཡོད་ཨ། ལམ་ཀ་ནས་མོ་ཊ་བཏང་ངས་འགྲོ་དགོས་དུས་ཙམ་པ་གྲང་རླུང་དེ་ཡར་མཐོ་རུ་བཏང་ན། AC ཡར་ཤུགས་ཆེར་བཏང་ན་ག་རེ་བྱེད་ཀྱི་རེད་ལབ་ན། La consommation de carburant། སྣུམ་མང་པོ་ཟ་གི་རེད་ས། L'émission de gaz carbonique། ང་ཚོ་ཡིན་ན་CO2 ཀར་བོན་ཌའི་ཨོག་སའིཌ་མང་པོ་ཕྱི་ལོགས་ཐོན་གི་རེད་ལ། དེ་ཐོན་གི་རེད། ཡ། དེ་AC གི་བཏང་བ་ཡིན་པ་ན་སྣུམ་དཔེ་མང་པོ་ཟ་གི་རེད། སྤྱིར་བཏང་AC གི་ནང་ལོགས་ནས་ད། དེ་བྱས། དེ་ནས།